བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་22One་ཁ་དེ་ཡིན་ཟེར། ངས་འདི་ཟིག་གི་བོད་པ་དང་བསྐྱར་དུ་བོད་པ་ཚང་མ་ལ་དགའ་བསུ་ཞུ། མ་མཇལ་ཡུན་རིང་། ཨ་ནི་ཁྱེད་རང་ཚོ་ཚང་མ་བདེ་ཐང་ཡོད་པའི་རེ་བ་ཡོད། ཨ་ནི་ང་རང་ཡིན་པ་ཡིན་ནའི་དཔེ་དུ་ཐང་པོ་དང་ཡག་པོ་འདྲ་བོ་ཞིག་ཆགས་སོང་། ཨ་ནི་ཆགས་སོང་། བཀའ་དྲིན་ཞུ་ཡོད་ལབ་ན་ར། ད་བརྙན་ཐུང་དེ་ཡུན་རིང་པོ་འདྲ་བོ་ཅིག་ང་ཚོ་རྒྱུན་ཆད་ཟེར། ཨ་ནི་ད་ཡིན་པ་ཡིན་ནའི་ངས་མན་ཐི་ལི་རི་ཌིང་དེ་ངས་ཏག་ཏག་འདྲ་བོ་ཅིག་བཟོས་ནས་བཞག་ཡོད་རེད། དེའི་སྔོན་གྱི་ཇུ་ལའི་གི་ར་ད་ཨ་གསྟ་གི་མན་ཐི་ལི་རི་ཌིང་ཆགས་འགྲོ། ཨ་ནི་ཁྱེད་རང་ཚོ་གི་ཨ་གསྟ་གི་མན་ཐི་ལི་རི་ཌིང་སྐོར་ལ་སྒུག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ད་ངེད་ཀྱི་ད་དེ་རིང་གི་བརྙན་ཐུང་འདི་འདི་རང་ཐོག་ལ་ཡིན། ཨ་གསྟ་གི་མན་ཐི་ལི་རི་ཌིང་ཡང་སང་ཉིན་གནངས་ཉིན་གཞེས་ཉིན་འོ་འདི་འདྲ་ཅིག་ཉི་མ་གསུམ་ནང་ལ་ཁྱེད་རང་ཚོ་ལོ་ད་གང་ཚང་གི་ཆེད་དུ་ཌི་ཊེལ་ཨབ་ལོཌ་བྱེད་ཀྱི་ཡིན་ལབ་ཞུ་ཡ་ར། འོ་འདི་ཅིག་ཆགས་སོང་། ཨ་ནི་ད་ལྟ་ང་ལ་དྭགས་ལ་སླེབས་བསྡད་ཡོད། ཨ་ནི་ངེད་ཀྱི་དེ་ལ་དྭགས་ལ་སླེབས་ཏེ་ཐེངས་དང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། དེ་ཡིན་དུས་ང་རང་ལ་དེ་ཅིག་ད་དང་པོ་དེ་སླེབས་དུས་ཨ་ནི་དེ་ཞིག་ག་ལབ་རེད། ང་ཚོ་དབུགས་དང་དེ་འདྲས་ཀྱི་ཐོག་ནས་དེ་དཀའ་ངལ་འཕྲད་ཡ་འདྲ་བོ་དང་འོ་དེ་འདྲས་འདྲ་བོ་དེ་བྱུང་སོང་། ཨ་ནི་དེ་ཅིག་བྱས། གཟུགས་པོ་ཡི་ལམ་སང་ཁ་ཐུག་དེ་དེ་གི་ཁོར་ཡུག་དེ་ལམ་སང་ཨེ་ཌེབ་བྱེད་ཐུབ་མི་འདུག་འོ་དེ་འདྲས་འདྲ་བོ་ཞིག་དེ་དཀའ་ལས་དཀའ་ལས་འདྲ་བོ་དེ་དང་པོ་དང་པོ་དེ་བ་ལ་བྱུང་སོང་ར། ཨ་ནི་ད་ལྟ་ཡིན་པ་ནས་དེ་ཅིག་དབུགས་བསགས་དེ་ངེས་འདྲ་བོ་ཅིག་ད་ཡོང་ཐུབ་ཀྱི་འདུག་ར། ད་ཡིན་པ་ནས་འགྲིག་གི་འདུག་ད་དཔེ་བདེ་ཐང་ཡག་པོ་འདྲ་བོ་ཅིག་ཆགས་སོང་། འདི་ཚང་མ་ངས་ཁྱེད་རང་ཚོ་ལ་ད་ང་རང་གི་སབ་སི་ཀ་རའི་བར་ད་ར་ཕེ་མི་ལི་ཚང་མ་ཡི་ཆེད་དུ་ཤེར་བྱེད་ཀྱི་འདུག་ཟེར་ར། དེ་ཅིག་བྱས་སོང་། ཨ་ནི་ད་དུང་གཞན་པ་ཅིག་ག་རེ་བྱུང་སོང་ལབ་ན། ད་ང་ལ་རང་ཚོ་གི་ཁ་སང་སྔོན་མ་དེ་བ་ཅིག་ནས་ད་མང་པོ་ཅིག་གིས་ར་ང་ལ་ག་ལབ་རེད། ཀོ་མེན་སེག་ཤན་ནང་ད་ཡིན་པ་བྱས་ད་དཔེ་ཡག་པོ་རི་ཌིང་དེ་གའི་དཔེ་ཨེ་ཁུ་རེཊ་འདུག་རེ་ཟོ་ནེཊ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ཕན་ཐོགས་པོ་འདུག་ལབ་དེ་མང་པོ་སླེབས་འདུག་ར། དེ་ཅིག་བྱས་ནས་ཁ་སང་དེ་བ་ཅིག་ནས་ང་ལ་པ་རའི་ཝེ་ཊི་མེ་སེ་ཇི་ནང་ལ་ད་ཁྱེད་རང་ཚོ་མང་པོ་ཅིག་ཡང་སོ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 འི་སྐོར་ལ་ད་ག་འདྲས་ཕན་ཐོགས་པོ་བྱུང་བ་དཔེ་ཌི་ཊེལ་འདྲ་བོ་ཅིག་བྲིས་ནས་བཏང་གནང་འདུག་ར། ཨ་ནི་ཁ་ཤས་ཀྱི་ཆེད་དུ་ཀ་རི་ཡར་ཕྱོགས་ལ་དཔེ་ཡག་པོ་བྱུང་སོང་ཟེར་ར། དེ་འདྲ་དེ་འདྲ་དེ་འདྲ་བྱུང་སོང་འདྲ་བོ་ཡོད་ར། ད་ཁྱེད་རང་ཚོ་ཁ་ཤས་ཁྱེད་རང་ཚོ་ནང་ལོགས་ནས་ར། ཨ་ནི་ཁ་ཤས་ཀྱིས་ཡང་སོ་སོ་རི་ལེ་ཤན་ཤིབ་ཕྱོགས་ལ་ང་ཅིག་དཔེ་བསམ་བློ་འཁྱེར་སྟངས་དང་དེ་འདྲ་གི་ཐོག་ནས་དཔེ་འགྱུར་བ་ཤུགས་ཆེན་པོ་སླེབས། ཨ་ནི་ཡག་པོ་ཆགས་སོང་ལབ་ཡ་འདྲ་བོ་དང་། ཨ་ནི་ཁ་ཤས་ཀྱིས་སོ་སོ་སོ་གི་སྐོར་ལ་ཅིག་ཧ་གོ་ཡ་འདྲ་བོ་དང་། སོ་སོ་སོ་གི་བསམ་བློ་འཁྱེར་སྟངས་སྒང་ལ་འགྱུར་བ་ཤུགས་ཆེན་པོ་སླེབས་སོང་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་མི་ཚེ་ནང་ལ་ཅིག་ཧོབ་འདྲ་བོ་ཡག་པོ་ཅིག་སླེབས་ཐུབ་སོང་ལབ་ཡ་འདྲ་བོ་ཅིག་ར། ཊེ་རོ་རི་ཌིང་གི་ཆེད་ནས་འོ་དེ་འདྲ་ཁྱེད་རང་ཚོ་གིས་ད་དེ་འདྲ་ང་ལ་མང་པོ་ཅིག་བསྐུར་ཡོང་དུས། ང་དཔེ་དགའ་བོ་བྱུང་སོང་ཅིག་བྱས་ཟེར། ད་ང་ཁ་སང་དེ་བ་ནས་ཨོ་སི་ཊེ་རེ་ཝལ་མང་པོ་བྱས་ཡ་མ་འགྲོ་དུས་ཡང་ལམ་ཁ་དེ་བ་ལ་ཐུག་ཡང་ཁྱེད་རང་ཚོ་གིས་ད་ཅིག་དཔེ་རེ་ཟོ་ནེཊ་བྱེད་འདུག་ཊེ་རོ་རི་ཌིང་དཔེ་ཡག་པོ་འདུག་ལབ་ནས་དེ་འདྲ་ང་ལ་དངོས་སུ་དེ་འདྲ་གསུང་ཡས་བྱུང་སོང་། དེ་ཡིན་དུས་ད་དེ་གའི་ཚང་མ་ཡི་ཆེད་དུ་ང་སྙིང་ཐག་པ་ནས་དཔེ་མང་དཔེ་མ་སྲིད་པའི་ཐུགས་རྗེ་ཆེ་ལབ་ཡ་ར། ད་ང་ཡིན་ནའི་དཔེ་དགའ་བོ་བྱུང་སོང་། དངོས་གནས་རི་ཌིང་དེ་གའི་དེ་འདྲའི་ཕན་ཐོགས་པོ་བྱུང་ཤག་བསམ། ང་རང་ཡིན་ནའི་ཅིག་ཏིས་ཅིག་ད་དཔེ་དགའ་བོ་བྱུང་སོང་ར། ཡིན་ནའི་ཏིས་ཅིག་དེ་འདྲའི་འདུག་ཨ་འདྲ་བོ་ཅིག་ཡོད་ར། དེ་ཅིག་ཧང་འདྲ་བོ་ཅིག་སང་ཡ་འོ་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་ག་ཅི་ལབ་ན་ནམ་རྒྱུན་ངེད་ཀྱི་རི་ཌིང་བྱེད་ཀྱི་ཡོད་ར། ཡིན་ནའི་ངའི་སེམས་པ་ལ་ག་འདྲས་བསམ་གྱི་ཡོད་ལབ་ན། ངེད་ཀྱི་རི་ཌིང་འདི་ཅིག་བྱས་ད་ང་ཚོ་དེང་སང་ད་ཡུ་ཊུབ་ནང་ད་བརྙན་ཐུང་ད་ག་འགྲོ་ནས་ར། ད་ཡུ་ཊུབ་ནང་བརྙན་ཐུང་མང་པོ་རེད། ཨིན་སི་ཊ་གྷ་རམ་དེ་བ་ལ་མང་པོ་རེད། ཕེ་སི་བུག་དེ་བ་ལ་མང་། ཨ་ནི་ཕར་ད་ཚུར་ད་ངའི་སེམས་པ་ལ་ད་རི་ཌིང་འདི་ད་ད་གམ་སི་གི་ད་ང་ལ་ཡང་སེམས་འཛིན་གནང་མཁན་ད་ཁྱེད་རང་ཚོ་མང་པོ་འདུག་ཨ། ཡིན་ནའི་ད་ཡང་ད་གམ་སི་གི་སེམས་ནང་ལ་ཉར་ཐུབ་ཀྱི་ཡོད་ན་བསམ་མེད་འགྲོ། ཨིམ་པེག་ཊི་འདྲ་བོ་ཅིག་སྤྲད་ཐུབ་ཀྱི་ཡོད་ན་བསམ་མེད་འགྲོ་ཅིག་ང་རང་དེའི་དོགས་པ་དེ་འདྲ་ཞིག་ཡོད་ར། ཨ་ནི་དོགས་པ་དེ་འདྲ་ཞིག་ཡོད་པ་དེ་ལ་ཏག་ཏག་དཔེ་གཙང་མ་འདྲ་བོ་ཅིག་ཆགས་སོང་ར། ཨ་ནི་ཁྱེད་རང་ཚོ་གིས་རང་བཟོས་ཡོད་ར། གཙང་མ་དེ་ར་གཅིག་ད་ང་རང་གྷི་རིན་ཏཱ་ར་ལ་དཔེ་མང་པོ་ནམ་རྒྱུན་ནས་ང་རང་གི་དད་པ་བྱེད་ས་འདྲ་བོ་ཅིག་ང་རང་ལ་ལམ་སྟོན་བྱེད་མཁན་ཅིག་མོ་རང་རང་ཆགས་ཀྱི་འདུག་ར། དེ་ཡིན་དུས་ངའི་སེམས་པ་ལ་ཡང་ང་ཏིས་ཅིག་དོགས་པ་སླེབས་པའི་དུས་ཚོད་ཅིག་ལ་ར་ཏག་ཏག་ཁྱེད་རང་ཚོ་གིས་འོ་འདི་འདྲའི་སྐོར་ར་རྒྱག་ནས་མང་པོ་ཅིག་གིས་སླེབས་ཡོད་ར། ད་དེ་ཡིན་དུས་ང་རང་ཨ་ལས་ཡུ་ནི་ཝར་སི་གི་སའིན་ད་བཏང་གི་འདུག་ཨན་སར་ད་བྲིས་ཀྱི་འདུག་ལབ་ཤག་ང་རང་རྗེ་བཙུན་སྒྲོལ་མ་གི་ངོས་ནས་ཡིན་པ་ཡིན་ནའི་ཁྱེད་རང་གིས་ཅིག་ཡོར་ད་ལབ་ཤག་འོ་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད། ངའི་སེམས་པ་ལ་ར་དཔེ་ཅིག་ཨ་ལས་ལ་ཅིག་ཡོད་ར། ད་རི་ཡ་ལའིཛ་ལབ་ར། ང་རང་ཚོ་ཊེ་རོ་ཀར་ནས་ཡིན་པ་ཡིན་ན་ཇཇ་མེན་ཊི་གི་ཀར་ར། རི་ཡ་ལའི་ཟེ་ཤན་ཝའོ་ཨེ་འདྲའི་འདུག་ཨ་ལབ་ཤག་ར། འོ་འདི་འདྲའི་འདྲ་བོ་ཅིག་ང་རང་ལ་དཔེ་ཤུགས་ཆེན་པོ་ཚོར་བ་བྱུང་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་དངོས་གནས་ཕན་ཐོགས་པོ་བྱུང་གི་ཡོད་ས་རེད། ངའི་སེམས་པ་ལ་འདུག་སེ་ལྟ་དུས་ར། གཞན་པ་ང་རང་གིས་ག་དུས་ནས་འདི་བསམ་གྱི་ཡོད། ངའི་ངོས་ནས་ཕན་ཐོགས་ཡ་ཅིག་འདི་འདྲ་ཕན་ཐོགས་ཤོག་ལབ་མི་ལམ་ད་ག་རང་ར། ཚང་མ་སུ་ལ་ལམ་སྟོན་ག་རེ་དང་ག་རེ་དགོས་འདུག་ཏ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 ག་དུས་ཅིག་ཡོང་བར་ཤོག་ལབ་ནས་འོ་འདི་འདྲའི་རྨི་ལམ་རག་ཉག་ཅིག་ཊེ་རོ་ཀར་སྟོན་དུས་ག་དུས་ཡིན་པས་ནས་དང་ཤོས་རྨི་ལམ་འོ་འདི་རང་བྱས། ཨ་ནི་དེའི་ལ་བབ་པའི་མེ་ཌི་ཊེ་ཤན་བྱས། འོ་འདི་འདྲ་བྱས་ནས་ཀར་སྟོན་གྱི་ཡོད་ར། ཨ་ནི་ ཡང་ད་ཡིན་པ་ཡིན་ནའི་ངའི་སེམས་ནང་དོགས་པ་ཏོག་ཙམ་ཡོད། ད་ཊེ་རོ་རི་ཌིང་བྱས་ནས་ད་ལོ་གཅིག་འགྲོ་འདུག་ད་དཔེ་ཨིམ་པེག་ཁྱད་པར་ཤུགས་ཆེན་པོ་བཟོ་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་པ་ཞིག་ཡོད་ར། ང་རང་གི་དོགས་པ་ཞིག་ད་འདི་ང་དཔེ་གཙང་མ་ཆགས་སོང་ར། དངོས་གནས་དཔེ་གཙང་མ་ཆགས་སོང་། དཔེ་དགའ་བོ་བྱུང་། ཁྱེད་རང་ཚོ་མང་པོ་ཞིག་གིས་ད་ཀོ་མེན་ཊི་ད་ཡིན་པ་བྱས་ཤོག་པ་རའི་ཝེ་ཊི་མེ་སེ་ཇི་སྒང་ལ་དེ་ནས་དཔེ་མང་པོ་ཁྱེད་རང་ཚོ་བྲིས་ནས་བཏང་གནང་ཡོང་གི་འདུག་ཨ་ནི་ལམ་ཁ་དུ་བ་ཐུག་དུས་ཡིན་པ་ནི་ཁྱེད་རང་ཚོ་ཡིན་ར། དེ་འདྲའི་ང་ལ་ཐུག་མཁན་དེ་གས་ཀྱིས་ང་ལ་དཔེ་མང་པོ་དཔེ་པོ་སི་ཊིབ་དཔེ་ཅིག་མེ་སེ་ཇི་ཚུར་ཡང་སྙིང་རྗེ་མོ་སྤྲད་སོང་ཡོད་ར། དཔེ་ཕན་ཐོགས་པོ་བྱུང་སོང་། ཡག་པོ་འདུག་ལབ་ནི་ར། ད་འདི་ཚང་མ་ང་དཔེ་དགའ་བོ་བྱུང་སོང་ལབ་ཞུ་ཡ་ར། ད་འདི་ང་ཨོ་ཝར་ཝེལམ་འདུག་ཆགས་ར། ང་རང་ཨ་ལས་འདྲ་ཧང་འགྲོ་སང་དེ་ཡིན་ར། འདི་བྱས་ད་ང་དངོས་གནས་རི་ཌིང་བཟོ་དགོས་འདུག་ལབ་ཤོག་ད་མུ་མཐུད་ནས་ད་འདི་བཟོ་དགོས་འདུག་ལབ་ཤོག་འོ་དེ་འདྲ་འདྲ་བོ་ཅིག་བྱུང་སོང་ར། འདི་ཅིག་ཆགས། འདི་ཡིན་དུས་ད་མན་ཐི་ལི་རི་ཌིང་འདི་སང་ཉིན་ཨབ་ལོཌ་བྱེད་ཀྱི་ཡིན་ལབ་ཞུ་ཡ་ར། སང་ཉིན་ལོ་ཟླ་བཞི་བཞི་བྱས། སང་ཉིན་བཞི། གནངས་ཉིན་བཞི། གཞེས་ཉིན་བཞི། འོ་དེ་འདྲ་བྱས་ནས་ཉི་མ་གསུམ་ནང་ལ་ཚང་མ་ཨབ་ལོཌ་བྱེད་ཐུབ་པ་བྱེད་ཀྱི་ཡིན། ཁྱེད་རང་ཚོ་ཚང་མ་ཡི་ཆེད་དུ་ར་ཌི་ཊེལ་རི་ཌིང་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ད་སབ་སི་ཀ་རའི་བར་ཚང་མ་ཡི་ཆེད་དུ་ད་ལྟ་ཁྱེད་རང་གིས་ཀ་རེན་ཊི་ལི་ཧ་གོ་དགོས་ཡ་ཨེ་འདྲ་ག་རེ་ག་རེ་འདུག་ལབ་ནས་ངས་ཀར་གསུམ་འདྲ་བོ་ཅིག་ད་ལྟ་ཐོན་གྱི་ཡིན་ར། ཨ་ནི་འདི་ཁྱེད་རང་ཚོ་ཀར་དེ་ཚོ་དཔེ་ཨེག་སའིཊ་མེན་ཊི་འདུག་ར། ཁྱེད་རང་ཚོ་ཡི་ཆེད་དུ་ཡུན་རིང་པོ་ཞིག་ཐོན་ཡོད་མ་ར། དེ་འདི་ད་ཁོ་རང་ཚོ་ཨེག་སའི་ཊིང་འདུག་མགྱོགས་པོ་མགྱོགས་པོ་མགྱོགས་པོ་ཚང་མ་ཐོན་ནས་སླེབས་འདུག་ཡོད་ར། དང་ཤོས་ཁྱེད་རང་ཚོ་གི་ཆེད་དུ་ཧ་གོ་དགོས་ཡ་ཅིག་ག་རེ་འདུག་ལབ་ན། ཁྱེད་རང་ཚོ་གཅིག་ལ་གཅིག་དོ་སྣང་ཤུགས་ཆེན་པོ་འགྲོ་བསྡད་ཡོད་ས་རེད། ད་ལྟ་ཀ་རེན་ཊི་སི་ཅུ་ཨེ་ཤན་ར། ཁྱེད་རང་ཚོ་གི་ད་ལྟ་དུས་ཚོད་འདི་ལ་ཁྱེད་རང་ཚོ་གི་གཅིག་ལ་དོ་སྣང་ཤུགས་ཆེན་པོ་འགྲོ་བསྡད་ཡོད་པ་དེ་འདྲ་ཅིག་མཐོང་གི་འདུག་ཨ་ནི་ད་འདི་ག་རེ་ཡིན་པ་ག་རེ་གི་ཕྱོགས་ལ་ཡིན་སྲིད་རེད། ཁྱེད་རང་ཚོ་སོ་སོ་ད་ལྟ་ར་ཁྱེད་རང་གི་དོ་སྣང་ག་བ་ཅིག་ལ་ཤུགས་ཆེན་པོ་འགྲོ་གི་འདུག་ར། གཅིག་བྱས་ན་འདི་ཁྱེད་རང་ཚོ་ཧེལ་ཐི་འཕྲོད་བསྟེན་སྒང་ལ་ཌའེ་ཊི་དང་དེ་འདྲའི་སྒང་ལ་ར་གཅིག་ཨེ་ན་ལའི་སི་བྱེད་འགྲོ་གི་འདུག་ག་རེ་གིས་ང་ལ་ཕན་གྱི་འདུག་ག་རེ་གིས་ང་ལ་གནོད་ཀྱི་འདུག་ལབ་འགྲོ་དང་འོ་དེ་འདྲ་ཡིན་སྲིད་རེད། ཨ་ནི། གཅིག་བྱས་ན་ལབ་རི་ལེ་ཤན་ཤིབ་སྐོར་ལ་དེའི་བསམ་བློ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཅིག་མེད་འོང་དེ་འདྲ་ཡིན་སྲིད་རེད་ར། ཨ་ནི་ཡང་ན་གཅིག་བྱས་ན་ཁྱེད་རང་ཚོ་གི་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རོ། ཁྱེད་ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་ཚོ་གི་ད་ལྟ་སོ་སོ་གི་ལྟ་ཡ་རེད་ར། སོ་སོ་ལ་ག་འདི་རེད་འདུག་ལྟ་ཡ་རེད། ག་ཅི་ལབ་ན་ཁྱེད་རང་ཚོ་གི་བསམ་བློ་འདི་ཕྱོགས་གཅིག་ལ་ཤུགས་ཆེན་པོ་འགྲོ་གི་ཡོད་པ་འདིའི་སྐོར་ལ་བསམ་བློ་མང་པོ་འཁོར་གི་ཡོད་པ་དེ་འདྲའི་འདྲ་བོ་ཅིག་ད་ལྟ་ཁྱེད་རང་ཚོ་གི་ཆེད་དུ་འོང་དེ་འདྲའི་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་ད་སོ་སོ་ལ་ཨེ་ཝེར་ནེ་སི་སྒང་ལ་སླེབས་ཡ་ར། ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོའི་ཆེད་དུ་ར་སེ་ཊིས་ཕེག་ཤན་ལབ་དེ་ཤུགས་ཆེན་པོ་སླེབས་འདུག་ཨོ་ཁེ། ཁྱེད་རང་ཚོ་ཡ་ད་ལྟ་ཕལ་ཆེར་ཨེ་འདྲ་ཡིན་སྲིད་རེད། དེ་ག་རེའི་ཐོག་ལ་ཁྱེད་རང་ཚོ་གི་དཔེ་བརྟག་དཔྱད་བྱེད་གཟབ་གཟབ་བྱེད་ཅིག་སྦྱང་གི་ཡོད་ཅིག་ལར་ནིང་བྱེད་ཀྱི་ཡོད་ཅིག་བསམ་བློ་ཤུགས་ཆེན་པོ་དེའི་ཕྱོགས་ལ་འཁྱེར་གྱི་ཡོད་འོང་དེ་འདྲ་ག་རེ་ཡིན་པ་ཡིན་ནའི་དེ་གི་ཕྱོགས་ལ་ར་ཁྱེད་རང་ཚོ་གི་ཆེད་དུ། སེ་ཊིས་ཕེག་ཤན་དེ་མགྱོགས་པོ་སླེབས་ཀྱི་འདུག་འོང་དེ་འདྲ་ཞིག་མཐོང་གི་འདུག་ཁྱེད་རང་ཚོ་གི་འདི་ག་རེ་ད་རི་ཛལ་ཊི་མ་སོང་ན་ར་ཁྱེད་རང་ཚོ་ད་འོ་འདོད་པ་ཚིམ་པོ་བྱུང་སོང་། ང་ལ་དགོས་དེ་ཏག་ཏག་འདྲ་ཅིག་བྱུང་སོང་ལབ་ཤི་མེད་འོང་དེ་འདྲའི་འདྲ་ཞིག་འདོད་ན་འདོད་པ་ཤུགས་ཆེན་པོ་སླེབས་ཀྱི་ཡོད་དེ་འདྲ་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་གི་ད་འབྲེལ་བ་དེ་གི་ནང་ལ་སླེབས་ཡོང་དུས་དེ་ཞིག་འདི་བྱེད་དགོས་ཞིག་མཐོང་གི་འདུག་འབྲེལ་བ་དེ་གི་ནང་ལ་ཁ་ཤས་ཅིག་གི་ཆེད་དུ་དེ་ཞིག་འཁྲུག་བསྡད་པ་དེ་འདྲ་དེ། དེ་ཞིག་མ་འགྲིག་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད། དེ་ཞིག་ཉི་མ་ཁ་ཤས་ཅིག་ནས་དེ་ཞིག་འཁྲུག་བསྡད་ཀྱི་ཡོད་པ་ཚོ་ཅིག་མ་འགྲིག་པ་དེ་འདྲ་ཡིན་སྲིད་རོ། ཁྱེད་ད་འདི་ངའི་སེམས་པ་ལ་ཁྱེད་རང་ཚོ་ད་འཁྲུག་དེ་ཆེན་པོ་འདྲ་བོ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་སོ་སོ་ད་གི་ཆེད་དུ་ར་ཡིན་ན་ཆུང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 ་འཁྲུག་དེ་འདྲ་ཅིག་བྱུང་བསྡད་ཅིག་ད་ལྟ་རི་སེན་ཊི་ལི་བྱུང་གི་ཡོད་རེད་ཡ། ཚང་མ་གི་ཆེད་དུ། དེ་ག་རེ་ལབ་ན་ང་ཚོ་གཟའ་སྐར་དང་རྒྱུ་སྐར་དང་དེ་འདྲ་ཅེན་ཇི་བྱས་ཀྱི་དུས་ཚོད་ཡ་མ་ཅིག་ཁོ་རང་ཚོ་གི་པོ་ཟི་ཤན་དེ་ས་དེ་ཅིག་ཡ་མ་ཅེན་ཇི་བྱེད་ཀྱི་འདུག་དེའི་སྐབས་སུ་ནི་ང་རང་ཚོ་ལ་དཔེ་ཨིམ་པེག་ཊི་ཤུགས་ཆེན་པོ་མི་ལ་ཨིམ་པེག་ཊི་ཤུགས་ཆེན་པོ་བྱུང་གི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་ད་ཆུ་ཡི་ཁམས་ཡིན་མཁན་དེ་གའི་གི་ཆེད་དུ་ར། ཨ་ནི་སྤྱིར་བཏང་ནི་མི་ཚང་མ་ལ་དེ་ཅིག་དེ་གི་ངོས་ནས་དེ་སེམས་ལ་དེ་རླུང་འཚུབ་འཚུབ་འགྲོ་བསྡད་ཡ་འགྲོ་དང་ཁ་ཤས་ཅིག་གི་ཆེད་དུ་ཁ་ཤས་ཅིག་སེམས་པ་སྐྱོ་སྣང་འགྲོ་བསྡད་ཡ་འགྲོ་དང་ཁ་ཤས་ཅིག་གི་ཆེད་དུ་སེམས་པ་ལ་དེ་མ་དགའ་བ་འགྲོ་བསྡད་ཡ་འགྲོ་དང་ཅིག་འཁྲུག་བསྡད་ཡ་འགྲོ་ཅིག་ཡོང་གི་ཡོད་རེད། ད་འདི་ཞེ་པོ་སི་རི་ཡས་སེ་འདྲ་གི་ལེན་དགོས་ཡ་གི་ཡོད་རེད་བསམ་གྱི་མི་འདུག་ཡ། ཁ་ཅིག་ལ་ད་དེ་གནས་སྐབས་ཅིག་རེད། ད་ཕལ་ཆེར་ཕལ་ཆེར་ད་རྫོགས་ཡ་འགྲོ་གི་ཡོད་རེད་ར། ཁྱེད་རང་ཚོ་ལ་ཅིག་བྱས་ན་འོ་འདི་གི་རྐྱེན་གྱིས་ནི་སོ་སོ་ཅིག་སྙིང་ཉེ་བོ་དེ་ཚོ་མཉམ་དེ་ཅིག་རྩེ་འགྲོ་ཤི་རེ་འགྲོ་དང་མ་བདེ་བ་འགྲོ་བྱུང་ཡ་འགྲོ་དང་སེམས་པ་སྐྱོ་སྣང་འགྲོ་བྱུང་ཡ་འགྲོ་དང་འོ་འདི་འདྲ་ཡིན་སྲིད་རེད་ར། དེ་ཁྱེད་རང་གིས་ཧ་གོ་གི་འདུག་དེ་ཞེ་པོ་སི་རི་ཡས་ལེན་དགོས་ཡ་འདྲ་གི་མ་རེད། སྐད་ཆ་དེ་གི་ཆེན་པོ་ཆེན་པོ་ཞེ་པོ་བཟོ་དགོས་ཡ་འདྲ་ཡོད་མ་རེད་ལབ་ཤོག་འོ་འདི་ཅིག་མཐོང་གི་འདུག་ཨ་ནི་ག་རེ་སླེབས་ཀྱི་འདུག་ཟེར་ར། པ་ཝར། ཁྱེད་རང་ཚོ་ལ་དཔེ་ཅིག་བཤད་སྟངས་སྒང་ལ་དཔེ་ནུས་པ་འདུག་ལབ་ཅིག་སླེབས་ཀྱི་འདུག་ཁྱེད་བཤད་སྟངས་སྒང་ལ་དེ་ཞིག་དོ་སྣང་བྱེད་དགོས་འདུག་ཡང་ན་ཁྱེད་རང་ཚོ་ལ་ཨོལ་རེ་ཌི་དེ་འདྲའི་ནུས་པ་འདུག་ལབ་ཅིག་སླེབས་ཀྱི་འདུག་ཁྱེད་འདི་ཅིག་ཁྱེད་རང་གིས་ད་ལྟ་ཧ་གོ་དགོས་འདུག་ ཁྱེད་རང་གི་ད་ལྟ་མེན་ཁྱེད་རང་གི་པ་ཝར་འདི་ག་བ་མཐོང་གི་འདུག་ལ། སྐད་ཆ་བཤད་སྟངས་རང་ལ་དོ་སྣང་བྱེད་དགོས་ཏེ། སྐད་ཆ་བཤད་སྟངས་རང་ལ་མཐོང་གི་འདུག་ཕལ་ཆེར་མང་ཆེ་ཅིག་ཆེད་དུ་ངས་སེམས་པ་ལ་ཁྱེད་རང་ཚོ་ཤེར་གྱི་ངོས་ནས་ལས་ཀ་ཡིན་སྲིད་ཀྱི་རེད། ཡང་ན་ཨིན་ཊར་བིའུ་དེ་འདྲ་སྤྲད་ཡིན་སྲིད་ཀྱི་རེད། ཡང་ན་བིས་ནེས་ཀྱི་ལས་ཀ་དེ་འདྲ་ཡིན་སྲིད་ཀྱི་རེད། ད་ག་རེ་ཡིན་པ་ནས་ཅིག་ཀ་སི་ཊ་མར་ཌིལ་བྱས་འགྲོ། ད་ག་རེ་ཡིན་པ་ནས་ཁྱེད་རང་ཚོ་གི་ཤེར་སྒང་ལ་དེ་ཅིག་ཨིམ་པོར་ཊེན་ཤུགས་ཆེན་པོ་སྤྲད་དགོས་ཀྱི་ཡོད་བ། ཡང་ན་ཁྱེད་རང་ཚོ་ལ་ཨོལ་རེ་ཌི་དེ་པ་ཝར་འདུག་ཡག་པོ་འགྲོ་དེ་ཤག་ལས་དེ་ལས་འདུག་གས། As a blessings, lots of financial gain ཡང་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། སོ་སོ་ཡི་འདོད་པ་ཡོད་རྒྱུ་ནང་བཞིན་གྱི་དཀའ་ལས་རྒྱག་པ་ནང་བཞིན་གྱི་དེ་ལ་བབ་པའི་འབྲས་བུ་བྱུང་གི་ཡོད་བ། ཕའི་ནན་ཤལ་གེན་ཤུགས་ཆེན་པོ་མཐོང་གི་འདུག་ལ་ཞུ་ཡང་ཨོ་ཁེ། ཨ་ནི་ད་འདི་ཅིག་ཅེཊ་འདྲ་བོ་ཅིག་ཆགས་སོང་། ཁྱེད་རང་ཚོ་གི་ཆེད་དུ་ད་ང་རང་གི་ལའིཕ་ཨབ་ཌེཊ་འདྲ་བོ་ཅིག་ཆགས་སོང་། ཨ་ནི་མཉམ་དུ་ཁྱེད་རང་ཚོ་གི་དེ་འདྲ་ཤེར་བྱས་པ་དགའ་བོ་བྱུང་། གྷི་རེཊ་ཕུལ། གཅིག་བྱས་ན་ཁྱེད་རང་ཚོ་གིས་ང་ལ་རི་སེན་ཊི་དེ་འདྲའི་མང་པོ་ཅིག་ཤེར་བྱེད་དགོས་དེ་ངའི་སེམས་པ་ལ་ད་ལྟ་དེ་ཡིན་སྲིད་རེད། ངས་དེ་སྔོན་ལ་five things you should be grateful for ལབ་ནས་བརྙན་ཐུང་ཅིག་བཟོས་ཡོད་ར། དེ་ཡི་ཐོག་ནས་ཁྱེད་རང་ཚོ་དཔེ་གྷི་རེཊ་ཕུལ་ཕིལ་བྱས། ང་ལས་མཉམ་དུ་དེ་ཅིག་སོ་སོ་ག་ཅིག་ཚང་མ་ཌི་ཊེལ་ཤེར་བྱས་བཤད་དེ་འདྲ་ཡིན་སྲིད་ར། ཨོ་ཁེ། ཁྱེད་རང་ཚོ་ཡིས་དེ་འདྲ་བྱས་ཡིན་པས་ད་ང་ཧ་མ་སོང་། གང་ལྟར་ད་ང་ལ་རི་སེན་ཊི་ལི་འོང་དེ་འདྲ་མང་པོ་འདྲ་ཞིག་ཐུག་བསྡད་མཁན་འདྲ་བྱུང་སོང་། ཨ་ནི་ད་ག་རེ་ཡིན་པ་ཡིན་ནའི་གང་ལྟར་ང་དཔེ་མའིན་ཌི་དཔེ་གཙང་མ་ཆགས་སོང་། ཨོ་དེ་འདྲའི་ཨིམ་པེཀ་འདུག་ལབ་དེ་དཔེ་གཙང་མ་ཆགས་སོང་། ཨ་ནི་འདི་གི་ཅིག་ནི་ང་ཡག་པོ་མཐོང་སོང་ར། ཨ་ནི་ཨོ་ཁེ། ད་བརྙན་ཐུང་འདི་གི་ད་མུ་མཐུད་ནས་འདྲ་ཞིག་ང་རང་གི་ཨབ་ལོཌ་བྱེད་ཐུབ་ཡ་འོང་དེ་འདྲ་འདྲ་ཞིག་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་གསན་གཟིགས་གནང་བ་དགའ་བོ་བྱུང་སོང་། མྱུར་དུ་མཇལ་ཡོང་།